ནམ་མོ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཆོས་སྐུ་སྣང་བ་མཐའ་ཡས་ལ་གསོལ་བ་འདེབས། ལོངས་སྐུ་ཐུགས་རྗེ་ཆེན་པོ་ལ་གསོལ་བ་འདེབས། སྤྲུལ་སྐུ་པདྨ་འབྱུང་གནས་ལ་གསོལ་བ་འདེབས། བདག་གི་བླ་མ་ངོ་མཚར་སྤྲུལ་པའི་སྐུ། རྒྱལ་དབང་ཡོན་ཏན་སྐུ་དྲུག་ཏུ། བའི་དབུས་སུ་ཞལ་བཞུགས་དྲེགས་པ་འདུལ། ཨོ་རྒྱན་ཡོན་ཏན་སྐུ་བཞུགས་འགྲོ་དོན་མཛད། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། འདོད་པའི་དོན་སོགས་བར་ཆད་དང་། ཕྱི་ཡི་བར་ཆད་མཆེད་གྲོགས་སོགས། ནང་གི་བར་ཆད་རྣམས། གསང་བའི་བར་ཆད་ཡེ་ཤེས་སོགས། ཀུན་པའི་སྐྱབས་སུ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། སྐུ་ཡི་ངོ་མཚར་མཐོང་བའི་ཚེ། གཡོན་པས་ར་ལའི་ཕྱག་རྒྱ་མཛད། གཡོན་པས་འགུགས་པའི་ཕྱག་རྒྱ་མཛད། ཞལ་གཅིག་ཕྱག་གཉིས། རྒྱལ་བའི་དུས་སུ་སྤྲུལ་པའི་སྐུ་དང་བཅས། བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། འདོད་པའི་དོན་སོགས་བར་ཆད་སོགས། ཕྱི་ཡི་བར་ཆད་མཆེད་གྲོགས་སོགས། ནང་གི་བར་ཆད་རྣམ་དག་སོགས། གསང་བའི་བར་ཆད་ཡེ་ཤེས་སོགས། ཀུན་པའི་སྐྱབས་སུ་སྐྱབས་སུ། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དམ་ཅན་རིན་ཆེན་སེམས་དཔའི་མཚན། སྐུ་གསུང་འོད་ཟེར་མཐིང་ནག་དང་། ཕྱག་གཡས་ཐོད་ཕྲེང་གླེགས་བམ་བསྣམས། གཡོན་པས་ཕུར་པའི་སྤུ་གྲི་བསྣམས། ཟབ་མོ་ཆོས་རྣམས་ཐུགས་སུ་ཆུད། ཡང་ལེ་ཤོད་ཀྱི་ཕྲིན་ལས་དང་། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས། དགོངས་པས་བདག་ལ་དངོས་གྲུབ་སྩོལ། འདོད་པའི་དོན་སོགས་བར་ཆད་སོགས། ཕྱི་ཡི་བར་ཆད་མཆེད་གྲོགས་སོགས། ནང་གི་བར་ཆད་རྣམ་དག་སོགས། གསང་བའི་བར་ཆད་ཡེ་ཤེས་སོགས། ཀུན་པའི་སྐྱབས་སུ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དམ་ཅན་དམ་ལ་བཏགས་པའི། དུས་མིན་ནད་ཆེན་ཉམས་རེ་ཁ། རྒྱལ་ཁབ་བོད་ཡུལ་ས་མཚམས་སུ། བྱིན་གྱིས་བརླབས་ནས་འཆི་མེད་ཚེ་རིང་སྩོལ། བན་གིང་བདུད་མེ་རི་མེ་སྟག་པདྨ་དགུ་ཡན་གྱི། འཆི་མེད་བྱང་ཆུབ་བདུད་རྩིའི་ཆུ་བོ། དེ་དོན་དེ་ཡི་གནད་དོན་དང་། སྐྱབས་གནས་གསུམ་དུ་སོང་ཆུ་བོ་སོགས། ཕྱག་གཡས་རྡོ་རྗེ་རྩེ་དགུ་བསྣམས། གཡོན་པས་རིན་ཆེན་ཟ་མ་ཏོག། རཀྟ་བདུད་རྩི་བསྣམས་དང་། མཁའ་འགྲོ་དམ་ཅན་དམ་ལ་བཏགས། ཡོན་བདག་ཤ་ཚའི་དངོས་གྲུབ་བརྙེས། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། འདོད་པའི་དོན་སོགས་བར་ཆད་སོགས། ཕྱི་ཡི་བར་ཆད་མཆེད་གྲོགས་སོགས། ནང་གི་བར་ཆད་རྣམ་དག་སོགས། གསང་བའི་བར་ཆད། ཀུན་པའི་སྐྱབས་སུ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། རྒྱལ་བའི་བསྟན་པ་རྫོགས་པའི་མཛད། གཡས་རིས་རྣམས་ལ་སྒྲུབ་པ་མཛད། སྙིང་པོ་དྲང་པོ་གཡས་སུ་འབབ། ལོག་སྤྱོད་ཅན་གྱི་ལྷོ་ཕྱོགས་འདྲེན། བྲེ་ཤིང་ཚལ་དུ་སྣ་ཚོགས། འགྲོ་བ་རེ་ཞིག་ཚེ་ཡང་གེགས། སེམས་ཀྱི་མ་ནི་ས་ག་ཚེ། ཡ་རྒྱ་ནག་པོ་མདུན་དུ་ལོག། ཕྲིན་གྱི་སྟོན་པའི་སྟོན་ཀའི་ཞལ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། འདོད་པའི་དོན་སོགས་བར་ཆད། ཕྱི་ཡི་བར་ཆད་མཆེད་གྲོགས་སོགས། ནང་གི་བར་ཆད། གསང་བའི་བར་ཆད་ཡེ་ཤེས་སོགས། ཀུན་པའི་སྐྱབས་སུ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཟིལ་གནོན་གོ་ནས་འཛིན་པའི་མཛད། ཁྱད་ཆོས་འགྲོ་མགོན་ཆ་ལུགས་མཛད། ཡ་མཚན་སུ་ཛ་ག་དུ་ལས། རྩོམ་འབྲི་འོ་འདྲ་ཟེར་ལ། འཁོར་ལོ་གཅིག་ཏུ་ལྷུན་པོའི་མཛད། རིན་ཆེན་རྒྱལ་མཚན་སྣ་ཚོགས་འཛིན། ཕྱག་གཡས་ཁ་མའི་ཕུར་པ་བསྣམས། མདུན་དུ་སོར་མོ་ཁ་ནས་འབྱིན། གཡོན་པས་སེང་ལྡེང་ཕུར་པ་བསྣམས། མི་མེད་བུ་ལ་སྲུང་བྱེད་ཅིང་། མགོ་ན་ལྕགས་ཀྱི་ཕུར་པ་བསྣམས། ཡི་དམ་ལྷ་དང་གཉིས་སུ་མེད། གཉིས་མེད་སྤྲུལ་སྐུ་ཙམ་ལས་ཉན། ཐུགས་རྗེས་བདག་ལ། རྩོལ་བའི་དུས་སུ་ལྷུན་གྲུབ་འགྲུབ། སྒོམ་པའི་དུས་ལ་དངོས་གྲུབ་སྩོལ། ནུས་པའི་དུས་སུ་དབང་མཆོག་སྩོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། དགོངས་པའི་བཅུད་དང་རྒྱན་དུ་སྤྱོད། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཁྲིད་ཡིག་ཡོན་ཏན་དགོངས་པའི་རྩལ། མི་མེད་ཤེལ་གྱི་ས་གཞི་ལ། འདབ་བརྒྱད་གངས་ཀྱི་རྩེ་ན་འདུག། པདྨའི་སྟེང་དུ་སེང་ཆེན་གྲགས། པདྨའི་ནང་ན་དགོངས་པ། མཚན་པདྨ་འབྱུང་གནས་ཞེས། རྫོགས་པའི་སངས་རྒྱས་དངོས་སུ་བྱོན། དེ་འདྲའི་སྤྲུལ་སྐུ་ཡ་མཚན་ཅན། ཐུགས་རྗེས་བདག་ལ་བྱིན་གྱིས་རློབས། རྩོལ་བའི་དུས་སུ་ལྷུན་གྲུབ་འགྲུབ། སྒོམ་པའི་དུས་ལ་དངོས་གྲུབ་སྩོལ། ནུས་པའི་དུས་སུ་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། དགོངས་པའི་བཅུད་དང་རྒྱན་དུ་སྤྱོད། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ། བོད་ཀྱི་ཉི་མ་མཛེས་པའི་ཚལ། དེ་ན་འགྲོ་བ་རིས་མེད་པ། གང་ལ་གང་ལ་ཀུན་འདུས་པ། ཛམ་བྷ་ལའི་ལོ་འདབ་ཏུ། དགྲ་ལྷའི་དགེ་བསྙེན་དུ་མ་དང་། ཡུལ་གནས་རྩ་བའི་རྩ་བྱེད་དུ། ལྷ་ཡི་དགེ་བསྙེན་ཉི་ཤུ་རྩ་གཅིག་དང་ལ་དང་མ་ཡི་དེ་དངོས་གྲུབ་སྦྱིན། དགེ་སློང་ཞིག་ཏུ་དངོས་གྲུབ་གནང་། ཁྱད་པར་འཕགས་པའི་རིག་འཛིན་ཅན། ཐུགས་རྗེས་བདག་ལ་བྱིན་གྱིས་རློབས། རྩོལ་བའི་དུས་སུ་ལྷུན་གྲུབ་འགྲུབ། སྒོམ་པའི་དུས་ལ་དངོས་གྲུབ་སྩོལ། ནུས་པའི་དུས་སུ་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད། གསང་བའི་བར་ཆད་དབྱིངས་སུ་སོལ། དགོངས་པའི་བཅུད་དང་རྒྱན་དུ་སྤྱོད། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། བུ་མོ་དག་གི་བ་དང་དུ། འདུན་པ་ཅན་གྱི་གདོང་ལ་དང་། བལ་ཡུལ་ཀ་ལའི་ལོ་འདབ་ཏུ། གངས་དཀར་ཆེན་པོའི་འདབས་ལ་དང་། དམ་ཅན་ཀླུ་ཡི་སྙིང་རུས་དང་། ཐང་ལྷ་ཡི་ཆུ་འདབས་ལ་དང་། ཧེ་མོ་ར་ཡི་གཡང་ཁུག་ཏུ། ལྷ་སྲས་དམ་ཅན་གདོང་ལ་དང་། བྱེ་བའི་ལུས། ལ་ལས་སྲོག་གི་སྙིང་པོ་མ། ལ་ལས་བསྟན་པ་སྲུང་བ་ཅན། ལ་ལས་སྤྲུལ་ཏེ་ཁས་བླངས་ཅན། ཐུགས་དང་ཐུགས་སྤྲུལ་སྡོམ་པ་ཅན། ཐུགས་རྗེས་བདག་ལ་བྱིན་གྱིས་རློབས། རྩོལ་བའི་དུས་སུ་ལྷུན་གྲུབ་འགྲུབ། སྒོམ་པའི་དུས་ལ་དངོས་གྲུབ་སྩོལ། ནུས་པའི་དུས་སུ་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། དགོངས་པའི་བཅུད་དང་། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དམ་པ་དག་གི་སྟོན་པ་ནི། རྒྱལ་ཆེན་ཐུབ་དབང་རྫོགས་པའི་རྩ་བའི་མི་ཤེས། ལྷུན་གྱིས་གྲུབ་རྒྱལ་བ་དགོངས་པ་མཐའ་གཅིག་ཏུ། རྒྱལ་ཆེན་གསུམ་གྱི་མཚན་ཡང་གསུངས། གཅིག་ནི་པདྨ་འབྱུང་གནས་ཞེས། གཅིག་ནི་པདྨ་སམ་བྷ་ཝ། གཅིག་ནི་མཚོ་རྒྱལ་རྡོ་རྗེ་འཆང་། གསང་མཚན་རྡོ་རྗེ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། རྩོལ་བའི་དུས་སུ་ལྷུན་གྲུབ་འགྲུབ། སྒོམ་པའི་དུས་ལ་དངོས་གྲུབ་སྩོལ། ནུས་པའི་དུས་སུ་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། དགོངས་པའི་བཅུད་དང་རྒྱན་དུ་སྤྱོད། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། མཚམས་མེད་ཆེན་མོ་རུ། སྐྱེ་གཉིས་རྡོ་རྗེ་དངོས་གྲུབ་གནང་། རྗེ་བློན་ཐར་པའི་ལམ་སྣ་དགུ། དུས་གསུམ་བོན་གྱི་བསྟན་པ་རྣམས། ཆོས་སྐུ་དྲི་མེད་རིན་ཆེན་ཏེ། གལ་ཏེ་སངས་རྒྱས་ས་ལ་དགོངས། ཐུགས་རྗེས་བདག་ལ་བྱིན་གྱིས་རློབས། རྩོལ་བའི་དུས་སུ་ལྷུན་གྲུབ་འགྲུབ། སྒོམ་པའི་དུས་ལ་དངོས་གྲུབ་སྩོལ། ནུས་པའི་དུས་སུ་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད། གསང་བའི་བར་ཆད་དབྱིངས་སུ་སོལ། དགོངས་པའི་བཅུད་དང་རྒྱན་དུ་སྤྱོད། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དེ་ནས་ཨོ་རྒྱན་ཡུལ་དུ་བྱོན། ད་ལྟ་ཚང་མ་ག་འདྲ་བྱོན། མི་ལ་ལམ་རྒྱུས་ཡོད་མཛད་ཅིང་། ཁྱད་པར་མེད་ཅིང་ངོ་མཚར་ཆེ། ཐུགས་དང་རྫུ་འཕྲུལ་སྟོབས་པོ་ཆེ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། རྩོལ་བའི་དུས། སྒོམ་པའི་དུས་ལ་དངོས་གྲུབ་སྩོལ། ནུས་པའི་དུས་སུ་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། དགོངས་པའི་བཅུད་དང་རྒྱན་དུ་སྤྱོད། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། སྐུ་གསུང་ཐུགས་དང་འགྲོ་བ་དྲི་མེད་པ། སྒྲིབ་པ་ཀུན་སྤངས་ཁམས་གསུམ་ས་ལས་རྒྱལ། དངོས་གྲུབ་ཆོས་ཉིད་བདེ་ཆེན་མཆོག། བྱང་ཆུབ་སྒྲུབ་པའི་བར་ཆད་ངན་པ་སེལ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། རྩོལ་བའི་དུས་སུ་ལྷུན་གྲུབ་འགྲུབ། སྒོམ་པའི་དུས་ལ་དངོས་གྲུབ་སྩོལ། ནུས་པའི་དུས་སུ་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། དགོངས་པའི་བཅུད་དང་། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་ལྡན་བདེ་བ་ཆེན་པོ་མཆོག། བར་ཆད་ཀུན་སེལ་ལྷུན་གྲུབ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་ལྡན་བདེ་བ་ཆེན་པོ་མཆོག། བར་ཆད་ཀུན་སེལ་ལྷུན་གྲུབ་དྲག་པོ་མཆོག། གསོལ་བ་འདེབས་སོ་བྱིན། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། Congratulations. ག་འདྲ་ལབ་པ་བྱེད་ལ་ད། ཧ། ད་ད། ལ། ཨ་ཕ་ལབ་ར་དང་པོ་ཡིན་ལ། ཡ། འོ་ལྷན་རྒྱས་རྣམ་པ་ཚང་མ་ཡིན་ཅེས་བྱ་བ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་བ་ཡིན་རོ། ཁ་སང་ངེད་ཀྱིས་ད་1K་ཁ་ཅིག་བརྙན་ཐུང་བཟོས་རེད། 2K་ཁ་ཅིག་བཟོས་རག་མ་སོང་། 2K་བཟོས་ཡིན་བསམ་སོང་། 3K་བཟོས་རག་མ་སོང་རོ། དེ་རིང་4K་ཁ་ཅིག་ནི་སེ་ལེ་བྷི་རེ་ཤན་བྱེད་ཀྱི་ཡོད། ཨ་ནི་ང་ཚོ་གི་4K་གི་ད་རྟེན་འབྲེལ་མི་མང་མང་པོ་ཅིག་ད་4000་ལྷག་ངའི་བརྙན་ཐུང་ནང་སླེབས་འདུག་རོ། ཚང་མར་ཐུགས་རྗེ་གནང་ཞུ་ཡིན་རོ། 4 དེ་རག་སོང་ར། K དེ་རག་མ་སོང་། དགོངས་འགལ་མེད་པ་ཞུ་ཡིན་རོ། དེ་ད་ནི་དེ་ཀེག་དེ་ཐུབ་པ་ཡིན། ངའི་བུ་མོ་གི་འདི་སྒང་ལ་ཅིག་ཨ་ནི་4K་གི་ཤིས་བཏང་ཡིན། ཁ་བཏང་ཡིན། ཁ་ཅིག་བཏང་ཡིན་ཟེར་ད་བཏང་ཤེས་མེད་ཁ་ལ་བར། Congratulations, celebration. རེད། Happy 4K, happy 4K. གཞན་དག་གར་བཏང་ཡོད་རེད། གཞན་དག་གར་བཏང་། 4K་ཆེད་དུ་གཞས་སྒྲོག་བཏང་ཡོད། ཅེས། ཡ། ཤེས་ཐུབ་བཏང་མེད། ནི། 4K་གི་ཅིག་ཨ་ཕ་ག་ཅིག་བརྙན་ཐུང་ལ་4000་བརྒལ་ཚར་རེད། འདི་གང་གར་ལ་ཡོད། ཁྱོད་དགའ་སོང་། 4K་ལ་ཡག་པོ་རེད། ཡག་པོ་རེད། ད་ལྟ་ཕར་བསྡད་ད། ཡག་པོ་རེད། མི་མང་པོ་ལྟ་བ་རེད། ད་ལྷན་རྒྱས་རྣམ་པ་ཚང་མ་གིས་རྒྱབ་སྐྱོར་བྱེད་ཟེར་བ། དེ་ནང་བཞིན་གྱི་ངའི་བུ་མོ་གིས་ཡག་པོ་ཞེ་དྲག་རེད་ལ། ཅི་མི་ཅི་དེ་ཅི་མི་ཅི་དེ་ཤོག་དེ། ཨོ་ཁེ། དེ་ཤ་འདྲི་ཅི་མི་དེ་ཤ་དེ་འདྲི། འདི་དེ་འདི་བ་ཤེས་རོ། འདི་ད་ལྟ་བརྙན་ཐུང་ནང་ད་བུ་མོ་དང་ཨ་ཕ་གཉིས་སླེབས་རེད། ནི་གཞན་དག་དེ་ཚོ་བརྙན་ཐུང་ནང་སླེབས་མ་རེད། ཨ་མ་དེ་ཁོ་ཚོ་སླེབས་མི་འདུག་ར། དེ་ཡིན་ཙང་བུ་མོ་ང་གཉིས་བརྙན་ཐུང་ནང་སླེབས། མོ་འགྲོ་བ་ནི་ང་མཉམ་དུ་ཚར་ཁ་ཤས་སླེབས་ཚར་རེད། ད་རིང་མོ་ངའི་ཁ་ཅིག་ནི་4K་ཆགས་ར་ནི་དཔེ་མི་སྲིད་དགའ་བོ་བྱུང་སོང་ལ། སེམས་ཅིག་གི་དགའ་བོ་བྱུང་སོང་། དགའ་བོ་བྱུང་སོང་། 4K་ཆགས་ལས་ལོ་ཡོད་མ་རེད། ཨོ་རེད་ད། མི་མང་ཚང་མ་གིས་ད་ལྟ་བར་དུ་རྒྱབ་སྐྱོར་བྱེད། ངེད་ཀྱིས་ད་བརྙན་ཐུང་འདྲ་མི་འདྲ་མང་པོ་བཟོས་ཡོད་རེད་ཡ། ཁ་ཤས་ལ་ནི་དཔེ་ཡག་པོ་ལྟ་གི་འདུག་ར། དེ་ནང་བཞིན་གྱི་རྒྱབ་སྐྱོར་ཡག་པོ་བྱེད་ཀྱི་འདུག་ཁ་ཤས་ལ་ནི་ད་10K་འདྲ་བོ་དེ་ལྟ་ཡོད་རེད། དེ་ནང་བཞིན་5K་ལྟ་ཡོད། 6K་ལྟ་འདུག་ར། ཁ་ཤས་ཡག་པོ་དེ་ལྟ་ཤག་ ཨ་ནི་མི་མང་མང་པོ་ཅིག་ཕེབས་འདུག་ར། དེ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཨ་ནི་ཐུགས་རྗེ་གནང་ཞུ་ཡས་ར། ཁྱེད་རྣམ་པ་མེད་པ་ཡིན་ན་ང་ཚོ་གི་བརྙན་ཐུང་བཟོ་ཐུབ་མ་རེད། མི་མང་གི་གཙོ་བོ་མི་མང་ལག་པ་རེད་བ། མི་མང་གི་རྒྱབ་སྐྱོར་ག་ཚོད་ཆེ་ཐུབ་ན་ཨ་ནི་ང་ཚོ་གི་བརྙན་ཐུང་མང་ང་བཟོ་ཐུབ་རེད། དེ་ནང་བཞིན་གྱི་གནས་ཚུལ་ཚ་བོ་ཚོ་མང་པོ་སླེབས་རེད་ཞུ་ཡས་ར། ད་རིང་གི་ནི་ང་རང་ཡིན་ན་དཔེ་མི་སྲིད་དགའ་བོ་འདྲ་བྱུང་སོང་། གང་ཡིན་ཟེར་ན་1080ལ་དཔེ་མི་སྲིད་པའི་ཀ་ལི་ཊི་ཟེར་བ་ཨ་ནི་ད་ལན་4Kཆགས་བསྡད་རེད། འོ་འདི་འདྲ་འདྲ་བོ་ཞུ་ཡ་ཡིན། ད་ངས་4Kགི་ཀེག་དེ་ནི་གཏུབ་བཞག་མ་རེད། འོ་འདི་རེད། ཚང་མ་ལ་ནི་4000Kསོང་། 4000ཆགས་རེད་ཡ། 4000Kལ་དེ་ད་4Kཆགས་རེད། ནི་ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ངས་ཕུ་ཞིག་རྒྱག་བཞག་མ་རེད། ད་རེས་བཞི་པ་དེ། བཞི་པ་དེ་དཔེ་ཆེན་པོ་ཞིག་རག་སོང་ད་རེས་ཡ། འོ་ད་ཡ་མ་ཚེ་ག་སྒྲོལ་མ་བཞི་པ་དེ་དཔེ་ཆེན་པོ་ཞིག་རག་སོང་ར། དང་པོ་དེ་དཀོན་མཆོག་གསུམ་ལ་ཅིག་ཕུལ་བ་མ་རེད། ཆུང་ཆུང་ཅིག་ལྷ་ལ་ཆུང་ཆུང་ཞིག་ཕུལ་བར་ད་ག་དུས་ནས་ཡ། དང་པོ་དེ་ཡ་མཆོད་བཤམས་སྒང་ལ་བཞག་ཤག་མཆོད་བཤམས་སྒང་བཞག་དེ་མ། དང་པོ་དེ་བླ་མ་ལ་ཕུལ་བར་ད། བླ་མ་ལས་དེ་ད་གལ་ཆེ་ཤོས་རེད་བ། འདི་རྗེས་ལ་4Kད་བེད་སྤྱོད་ཡོད་མ་རེད། ད་ཁོང་ང་ཚོའི་དུས་ཚོད་རྫོགས་རེད། ད་དེ་4Kཁ་ཅིག་ད་འདྲའི་འདྲ་བོ་རེད། ལྷན་རྒྱས་རྣམ་པ་ཚང་མ་གིས་ད་རྒྱབ་སྐྱོར་གནང་ཐུགས་རྗེ་གནང་ཞུ་ཡ་ཡིན། ད་ངས་འཇིགས་མེད་ཆོས་སྒྲོན་ལའང་ཅིག་ཀེག་ཅིག་སྤྲད་མ་རེད། ཡིན་ཕྱིར་ཐུར་མ་ཆུང་ཆུང་ཞིག་ཁྱེར་ཤིག་ཡ། ད་རིང་ང་ཀེག་རྐང་སྟེགས་དགོང་དག་ཉོ་ག་འགྲོ་ཡིན་པ། ཀེག་ཅིག་ཉོས་ཡིན། ཁ་སང་ནས་ཅིག་བཏང་དགོས་འདུག་བཏང་དགོས་འདུག་བསམ་ཟེར་བ། ཁ་སང་ནས་ཅིག་བཏང་དགོས་འདུག་བཏང་དགོས་འདུག་བསམ་བཏང་ཡ་རག་མ་ཟེར་ར། ད་རིང་དགོང་དག་ཁ་ལག་དང་ཆ་ལ་ཀེག་དེ་ཞིམ་པོ་འདྲ་ཞིག་མཐོང་སོང་། ལྷན་རྒྱས་རྣམ་པ་ཚོ་ཆ་ལ་མཆོད་རོགས་གནང་ཞུ་ཡ། ཀེག་དེ་འདི་རེད། ག་རེ་ག་ཅི་རེད་འདི་ལ། Strawberry. Strawberry cake རེད། Strawberry cake. Vanilla ཡིན། དགོང་དག་ཀོབ་ལ་ཉོ་བ་དྲན་པ་ཧོབ་ག་ཡ། བཞི་པ་དེ། མེག་རོ་སི་ཉོ་བ་དྲན་ར། སྒོ་རྒྱག་རུ་རྙོག་དྲ་ཤུགས་ཆེ་ཟེར། སྐུ་མཁྱེན་ང་ཅིག་ཉོ་དགོས་ཡ་ལེན་པ། མེག་རོ་སི་ཕ་ཆུ་དེ་རེད་ཧ། ཕ་ཆུ་དེ་ལ་ཆུ་ཚོད་7དང་ཕྱེད་ཀ་ལ་སྒོ་རྒྱག་གི་འདུག་དེ་མེག་རོ་སི་ཆེ་དེ་ད་ཆུ་ཚོད་8པ་བར་དུ་ཡོད་ར། ནོ་དེ། མོ་རང་ག་དེ་ལས་ཀ་དེ་མེག་རོ་སི་ཆེ་བ་རེད་ཡ། ལས་རེས་བྱེད་དེ་ར། འདི་རེད། ཀེག་དེ་ང་ཀོབ་ལ་ཉོས་པ། ཀེག་ཞིམ་པོ་ཡོད། ན། ང་ལ་ཀྲིམ་འདི་ཡག་པོ། ཀེག་ཞིམ་པོ་འདུག་ར། ཨ་མ་ཤ་ལ་ཡ་མ་ཨ་མ་ལེགས་མི་འདུག་ཨ་མ་ཡང་ཝི་ཌིའོ་ནང་འཛུལ་ཡ་ཞེ་དྲག་དགའ་བོ་ཡོད་མ་རེད་ཡ། ཝི་ཌིའོ་ནང་འཛུལ་ཡ་དགའ་བོ་མེད་ན་ར་ང་ཨུ་ཚུགས་ཞེ་དྲག་རྒྱག་གི་མེད། ཁ་ཤས་ཡང་ཝི་ཌིའོ་ནང་འདི་བྱེད་ཀྱི་འདུག་ཁ་ཤས་ཡང་འཛུལ་ཡ་དཔེ་དགའ་བོ་འདུག་དངོས་གནས་སོང་། ཁ་ཤས་ཡང་འཛུལ་ཡ་དགའ་གི་མ་རེད་ཡ། དེ་འདྲ་རེད། ད་མི་མང་ཚང་མ་དངོས་གནས་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་ར། ད་དུང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ར། ཨ་ནི་ཁྱེད་རྣམ་པ་གིས་རྒྱབ་སྐྱོར་གནང་ན་ཨ་ནི་5Kཆགས་ནས་འདི་ནང་བཞིན་ཡང་ཀེག་དེ་ག་བ་ལ་གཏུབ་དགོས་ལྟ་བྱ་རོགས། གངས་དཀྱིལ་ལ་གཏུབ་ན་རེད། མཚོ་དཀྱིལ་ལ་གཏུབ་ན་རེད། འདི་འདྲ་རེད། ང་ཚང་མ་ལ་ཆེ་དམིགས་བསལ་ཞིག་ཞུ་ཡ་མི་འདུག་ར། ད་ནི་ཀེག་ཟ་ལྷོད་ལྷོད་བྱེད་འདོད་དེ་ཡོད། ནི་མི་མང་ཚང་མ་གི་རྒྱབ་སྐྱོར་ཧང་སང་ཡ་མང་པོ་གནང་གི་འདུག་ར། ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན་ར། ད་དུང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཁྱེད་རྣམ་པ་ཚང་མ་ངའི་བརྙན་ཐུང་ལྟ་ཚར་བའི་རྗེས་ལ་ཡིན་གཅིག་མིན་གཅིག་དགའ་རྟགས་གནང་རོགས་གནང་ཞུ་ཡ་ཡིན་ར། ཨ་ནི་ངེད་ཀྱི་བརྙན་ཐུང་ནང་ལ་སབ་སི་ཀ་རེབ་མ་བྱེད་མཁན་དཔེ་མི་སྲིད་མང་པོ་འདུག་ཡིན་གཅིག་མིན་གཅིག་སབ་སི་ཀ་རེབ་གནང་རོགས་གནང་། ཚོགས་ཞུགས་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ཡིན་ར། ཚོགས་ཞུགས་གནང་པ་ཡིན་ན་ཁྱེད་རང་ཚོ་ངེད་ཀྱི་བརྙན་ཐུང་འདི་གསར་པ་གསར་པ་ཚང་མ་ཁྱེད་རྣམ་པ་གི་མདུན་ལ་སླེབས་རེད། གལ་སྲིད་ཁྱེད་རྣམ་པ་གིས་ཚོགས་ཞུགས་སབ་སི་ཀ་རེབ་མ་བྱས་པ་ཡིན་ན་བརྙན་ཐུང་བལྟ་ཡ་རག་གི་མ་རེད་ཞུ་ཡ་ཡིན། འོ་འདི་འདྲ་བོ་ཞིག་རེད། ད་རིང་གི་བརྙན་ཐུང་འདི་ད་ཅ་ར་ཡུན་རིང་པོ་ཆགས་མ་སོང་། སྟབས་བདེ་བོ་བཟོས་ཡིན་ར། ཚང་མ་ལ་ཐུགས་རྗེ་གནང་། མཐར་ཐུག་འདི་ལ་རྒྱལ་དབང་ཐམས་ཅད་མཁྱེན་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་རབས་བརྟན་པར་ཤོག་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།